སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་བ་འདིའི་སྐབས་ལ། ད་ནང་དོན་དེ་ད་ལྟའི་ཉམས་ལེན་དེ་ཧ་ལས་པ་བྱང་ཆུབ་སེམས་དཔའི་ཉམས་ལེན་རླབས་པོ་ཆེ་ཅིག་ཡིན་ཙང་། ང་ཚོ་མི་ཕལ་བ་ཅིག་གི་ངོས་ནས་སྒྲུབ་ཡ་ཁག་པོ་འདུག་བ། ཡིན་ན་ཡང་གཙོ་བོ་གཅིག་དེ་བསམ་བློ་གཏོང་ཚུལ་ཅིག་ལབ་ཀྱི་ཡོད་པ་རེད། བསམ་བློ་གཏོང་ཚུལ། བློ་སྦྱོང་ཚུལ་ཅིག་ལབ་ཀྱི་ཡོད་པ་རེད། ཨོ། དམིགས་རྣམ་གྱི་སྒང་ནས་དེ་འདྲའི་གི་བསམ་བློ་བཏང་ན་ཡང་འགྲིག་གི་ཡོད་རེད། གལ་ཏེ་གནས་ཚུལ་དེ་འདྲ་ཅིག་བྱུང་པ་ཡིན་ན། ཨ་ནི་དེ་འདྲ་དེ་འདྲ་བྱེད་ཐུབ་པ་ཤོག་ཟེར་ནས་སེམས་ཀྱི་བློ་སྦྱང་བ། བློ་སྦྱོང་ལབ་དགོས་འདུག་བ། དམིགས་རྣམ་བསྐྱངས་ནས་ཨོ་དེ་འདྲའི་གི་བསམ་བློ་བཏང་ན། ཨ་ནི་འགྲིག་གི་ཡོད་པ་རེད། ཡིན་གཅིག་མིན་གཅིག་རྩ་བའི་ནང་ལ་གསུངས་བཞག་པ་དེ་འདྲ་བྱུང་བའི་ངེས་པ་ཡོད་པ་མ་རེད། ཡིན་ན་ཡང་། གལ་ཏེ་དངོས་གནས་དྲང་གནས་གནས་ཚུལ་དེ་འདྲ་ཞིག་བྱུང་བ་ཡིན་ན། ང་ཚོ་གདམ་ག་བཟོ་འདྲ་བོ་མ་སོང་ན་གཉིས་ཡོད་པ་རེད། གཅིག་དེ། སོ་སོས་བསྒྲུབས་བཞག་པའི་བྱ་བ་ངན་པ་དང་ལས་ཀ་ངན་པ་དེ་འདྲ་གཅིག་ཀྱང་མེད་ན་ཡང་། མི་གང་ཡང་རུང་བ་ཅིག་ཡོང་ནས། ཨ་ནི་རང་ཉིད་ཨ་ནི་བསད་ཀྱི་ཡོད་ན། ཐབས་ཤེས་ཡག་པོ་ཅིག་བརྒྱུད་ནས་ཆོས་དང་མཐུན་པའི། དམ་པའི་ཆོས་དང་མཐུན་པའི་ཐབས་ཤེས་ཅིག་བརྒྱུད་ནས། ཨ་ནི་རང་ཉིད་ཀྱི་ཚེ་སྲོག་ཐར་ཐུབ་ཀྱི་ཡོད་པ་ཡིན་ན། ཨ་ནི་སོ་སོ་ཤི་མ་དགོས་པ་གི་ལམ་ཁ་དེ་གདམ་ཡ་གལ་ཆེན་པོ་རེད། ཨ་ནི་གལ་ཏེ་རང་ཉིད་ལ་ཐབས་ཤེས་རྩ་བ་ཉིད་ནས་མེད་པ་བྱས་ཤི་དགོས་པ་ཉག་གཅིག་ཡིན་པ་ཡིན་ན། ཤི་དགོས་པ་100%ཐམ་པ་ཤི་དགོས་ཀྱི་ཡོད་པ་ཡིན་ན། བསམ་བློ་ཡག་ཤོས་ནས་བཏང་ནས་ཤི་ན་ཁེ་བཟང་དེ་ཆེ་ཡ་ཡོད་རེད། སྲོག་བློས་བཏང་བ། ཨ་ནི་འདི་ལ་བརྟེན་ནས་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་ཤོག་ལྷག་པ་ཅན་དུ་ཨ་ནི་ང་རང་གི་སྲོག་འཕྲོག་མཁན་གྱི་ཨ་ནི་མི་འདི་རྣམས་ཀྱི་སྡིག་པའི་ལས་དེ་ཚོ་ང་རང་ལ་སྨིན་པ་ཤོག་ཨོ་དེ་འདྲ་གི་སྨོན་ལམ་བརྒྱབ། དེ་འདྲ་གི་བསམ་བློ་གཏོང་ཐུབ་པ་ཡིན་ན། སྐྱེ་བ་སྔོན་མ་རྣམས་སུ་བསགས་པའི་སྤྱིར་བཏང་སོ་སོ་ལ་སྨིན་རྒྱུ་ཡིན་པའི་ཨ་ནི་སྡུག་བསྔལ་དེ་འདྲ་མང་པོ་ཅིག་དག་ཡ་དང་། སྐྱེ་བ་རྗེས་མ་རྣམས་སུ་མིའི་ལུས་རྟེན་ཐོབ་པ་དེ་འདྲ་བྱུང་བའི་སྐབས་སུ་ཚེ་རིང་པོ་ཡོང་བ་ལ་སོགས་པ་དེ་འདྲ་གི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པ་རེད། གཅིག་དེ། ཨ་ནི་གཉིས་ནི། འོ་དེ་འདྲའི་གི་བསམ་བློ་དེ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཡིན་ན། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཨ་ནི་རྒྱུ་བླ་ན་མེད་པ་ཆགས་ཀྱི་རེད། ཡིན་ཙང་སོ་སོ་ཤི་དགོས་བྱུང་བ་ཡིན་ན། དེ་ཡང་ང་ཚོ་རྐྱེན་ངན་གྲོགས་འཁྱེར། རྐྱེན་ངན་ལམ་འཁྱེར། འོ་དེ་འདྲ་ལ་བསྒྱུར་ནས་སོ་སོ་ཁེ་བཟང་ཆགས་ཀྱི་རེད། མ་ཤི་ཐབས་མེད་ཀྱི་གནས་སྟངས་དེ་འདྲ་ཤར་བ་ཡིན་ན། བསམ་བློ་ཡག་པོ་ཅིག་བཏང་ནས་ཤི་ཐུབ་པ་ཡིན་ན་ཁེ་བཟང་དེ་ཆེ་ཡ་ཡོད་རེད། འོ་དེ་འདྲ་ཅིག་གསུངས་པ་རེད། འོ་ད་དོན་དག་འདྲ་བོ་དེ་འདྲ་ཅིག་གསུང་གི་ཡོད་པ་རེད། ཐུགས་རྗེ་ཆེ།